ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཨ་ལེ་འདི་ནི་ཡར་འཛུལ། ད་ང་ཚོ་ད་ལྟ་དང་པོ་གོ་པལ་པུར་འགྲོ་ཡ་ཡིན་པ། གོ་པལ་པུར་གྱི་ད་ལྟ་ལམ་ཁ་ཁ་ཐུག་དེ་མ་འགྲོ་བ་བྱས། འདི་ནི་ཡར། རྣམ་པ་ཚོ་སྟོན་དགོས་ར། འདི་ནི་འཛུལ་ས་ཞིག་འདུག་ར། དེ་ལ་ད་ལྟ་འགྲོ་ཡ་ཡིན་པ། ཨ་ནི་ངས་རྣམ་པ་ཚོ་ལ་ཨ་ནི་རྒྱ་མཚོ་ལགས་འདི་བྱས་ནས་ངོ་སྤྲོད་བྱེད་ར། བདེ་པོ་རྒྱ་མཚོ། བཀྲ་ཤིས་བདེ་ལེགས། འགྲོ། འགྲོ་འགྲོ། ཨ་ནི་ད་རྒྱ་མཚོ་ང་ཚོ་ད་ང་ཚོ་གི་འདི་ཡོད་ད། ད་སྔས་མ་ད་ལྟ་རྒྱ་མཚོ་ཁོ་རང་པ་ཏི་ལི་ཀུར་ནས་རེད་རོ། པ་ཏི་ལི་ཀུར། པ་ཏི་ལི་ཀུར་པད་སི་ནི་ཡར་རེད་ད། ང་ཚོ་རྒྱ་མཚོ་ཁོང་ཚོ་དེ་དུས་ཆེན་པོ་ཡིན་ད། ང་ཚོ་སྣབས་ཏོ་ཛ་རེ་བ་བསྡད་དེ་ཡོད་ཀྱི་རེད་ད། ཡིན་ནའི་ཡ་འདི་ཁོ་གི་ཡ་འདི་ཟ་གོ་རེད་ད། དུག་ཟ་གོ་རེད་ད། ད་ལྟ་ཡིན་ནའི་ཅིག་ཡོད་ཨ། རང་ཅག་ཅིག་ཕིཊ་ནེས་དེ་རྒྱ་མཚོ་ཁོ་རང་ཞུ་མེན་ཊེན་ཆགས་ཤག་རོ། ད་ང་ཚོ་དེ་རིང་ང་ཚོ་ཊི་རིབ་དེ་ཚོ་ཆུང་ཆུང་རོ་ཅིག་རོ། གོ་པལ་པུར་ལ་ལས་ཀ་བྱེད། དེ་ནི་ཕ་དྷ་རམ་ས་ལ་ལ་རི་ཌིམ་ལ་དུ་ལྷོད་ལྷོད་ཕྱིན་ཏེ་ངས་རྣམ་པ་ཚོ་ཝི་ལོག་ཐུང་ཐུང་ཅིག་སྟོན་དགོས་བསམ་སོང་རོ། དེ་ནི་ལམ་ཁ་འདུག་ལམ་ཁ་སྐྱིད་པོ་འདུག་སྐྱིད་པོ་འདུག་གི་རི་ན་རི་མང་པོ་འདུག་ཡག་པོ་འདུག་ཨ་ནི་འདི་མོ་ཊ་འདི་ལ་ངས་ཁ་ཅིག་དམིགས་བསལ་ཅིག་ག་རེ་མཐོང་སོང་ལབ་ན། དེ་མིན་མི་འདུག་ད་ཝེ། འདི་ཁ་ཐུག་ནེམ་རེད། སི་ཊར་དང་སི་ཊོབ། ངས་སི་ཊོབ་མནན་ན་ཁོ་འགག་འགྲོ་རོ། ཨིན་ཇིན་གང་ཚ་ག་རོ། ཨིན་ཇིན་ཨོཕ་ཆགས་འགྲོ། གཞན་དེ་ཉེན་ཁ་ཚ་ཚ་སུ་འདུག་ཨ། ཀུན་སྤྱོད་སོང་། མི་མགོ་མ་ཚོས་ཀྱི་ཅིག་གི་ཐོམ་ཐོམ་ཅིག་དེ་ལ་འདི་ག་རེ་ཀེབ་འདི་ག་རེ་བྱེད། ཨེ་སེ་རི། ཅི་ད་སྤུ་གུ་འགྲོ་དེ་ནས་མ་ཤེས་ཤེས། ཨོ་སྤུ་གུ་དེ་ཚོ་ལག་པ་འཆམ་ན་དེ་ནི་མོ་ཊ་འགྲོ་འགྲོ་ག་རོ་དེ་ནི། ཨོཕ་ཆགས་འགྲོ། དེ་ཉན་རོ། བྷི་རེག་ཐེབས་ཀྱི་མ་རེད་གཙོ་བོ་དེ། རེད་བ། དེ་ག་ལ་ན། མོ་ཊ་གལ་སྲིད་ཨིན་ཇིན་ཨོཕ་ཆགས་རོ། ལམ་སང་སི་ཊར་མ་བྱས་ན། དེ་ང་ཚོ་དེ་ཕུཊ་བྷི་རེག་དེ་ལས་ཀ་མེད་ཆགས་རེད། ཨ་ལས་དེ་ནི་འཇམ་ཆགས་ཆོག་ཁོ་ཁ་ཐུག་བར་འགྲོ་ཞིག་རེད། ག་ཚོད་སླེབས་ན་འགྲོ་མ་རེད། རེད་རེད་རེད། ད་མོ་ཊ་དེ་ཡག་པོ་འདུག་ད་མོ་ཊ་དེ་ཇུ་གི་འདི་ཕྱིན་ནས་ལོ་ག་ཚོད་འགྲོ་རེད། ལོ་གསུམ། ལོ་གསུམ་འགྲོ་རེད་ཤག་ད་འདི་ཊོབ་མོ་ཌེལ་རེད་འདུག་ད་ངས་འདི་ཡག་ག་ཅིག་ག་རེ་མཐོང་སོང་ན། ད་ལྟ་ཅ་ལག་བླུགས་ས་དེ་ཚོ་ཡོད་རེད་བ། དཔེ་ཀོམ་པར་ཊི་མེན་ཊི་དེ་ཚོ་དཔེ་ཆེན་པོ་ཡག་པོ་འདུག་འགྲིག་གི་མི་འདུག་དཔེ་ཆེན་པོ་འདུག་གི། ད་འདི་ལམ་ཁ་གསར་པ་རེད། ད་ང་ཚོ་འདི་ཁ་ཐུག་གོ་པལ་པུར་ལ་འཛུལ་འགྲོ་འདུག་ཀྱེ་ལམ་ཁ་སྐྱིད་པོ་འདུག་ཕར་སྟེ་ལ་ངས་ནང་དངོས་གནས་ཀྱི་འདུག་བ། དེ་ཁ་སང་ཀན་ཊི་སའིཌ་འགྲོ་ཅིག་ཝའོ། དེ་གི་རི་ན་རི་ག་འདྲ་ཡག་པོ་འདུག་འདི་འདྲ་མི་འདུག་ང་ཚོ་གི་ནེ་པཱལ་གི་ཀཏ་མན་ཌུ་ནས་ཕྱི་ལོགས་ལ་ཐོན་ན་ཡང་ས་ཆ་འདི་འདྲ་ཡོད། རེད། ད་ལྟ་ཡ་ཕི་ནས་ཁ་སང་ནག་གར་ཀོཊ་དང་ནག་གར་ཀོཊ་དང་། དེ་འགྲོ་དུས་ག་ནས་གྲོང་གསེབ་ཀྱི་ལམ་ཁ་དཀྱིལ་དུ་ཡོད། ཨོ་དེ་འདྲ་འགྲོ་ཐུག་ད། འདི་ས་ཆ་དེ་པི་ལེན་ཡོད་ཅེས། སྟག་མོ་ལུས་སྦྱིན། ཨོ་སྟག་མོ་ལུས་སྦྱིན། ཨོ་སྟག་མོ་ལུས་སྦྱིན་ལ་ཐུག་ཞིང་ཁ་ལྗང་ཐིང་ངེ་ཡོད་ཀྱི་ཡོད་འདི་ཡོད། གཞན་པ་ཀཏ་མན་ཌུ་ནང་ལོགས་ལ་ད་དེ་ག་སུ་ཡོད་མ་རེད། ད་ཁང་པ་ཁོ་རང་གི་ཕྱི་ལོགས་འགྲོ་དུས་ཡང་ཏིས་འདི་ཡོད། གི་རི་ན་རི་དེ་སྐྱིད་འདུག་སེམས་པ། འདུག་སེམས་པ་ལྷོད་ལྷོད་ཆགས་ཡོད་ཅེས། ལྗང་ཐིང་རེད་དོ་མཐོང་ན། འདི་དྲན་པ་གསོས་མི་འདུག་ང་ཚོ་གི་ཚེ་སྔོན་མ་མུ་བི་ཡོད་འདི་ཡོད། ཇི་ཏེན་དར་ཁོང་ཚོ་གི་སོ་ཊ་དེ་དཔུང་པ་ལ་བཏགས་རོ། བྲོས་ཤག་ར་ཤི་ཀ་པུར་གི། ར་ཤི་ཀ་པུར་གི། བྲོས་ཤག་སོ་ཊ་ཅེ་ཀི་དེ། ད་ང་ཚོ་དེ་རིང་གི་ཊི་རིབ་འདི་གི་ནང་ལོགས་ལ། ང་ཚོ་དེ་མོ་ཊ་ནང་ལོགས་ལ་ད་ལྟ་རིག་འཛིན་མདུན་འགྲོ་བསྡད་འདུག་རིག་འཛིན་རྗེས་ལ་དེ་སླེབས་རེད། ཨ་ནི་650 ཧན་ཊར་ཚང་མ་བྱས་ནས་རྒྱབ་ལ་སླེབས་ཀྱི་རེད། ད་ཨ་བུ་ཡོད་རེད། ཨ་ནི་ཟླ་བ་ཚེ་རིང་མོ་ཊ་འཁྱེར་ཡོད་བསམས། ཨ་ནི་དགའ་དཔལ་650གསུམ་ཡོད་རེད་ད། འོ་འདི་རེད། ད་དེ་ངས་རྣམ་པ་ཚོ་མཇལ་ནས་ཁོང་ཚོ་ཕར་གོ་པལ་པུར་སླེབས་རོགས་སྟོན་དགོས་ར། ད་འདི་ནི་བིའུ་འདི་ཚ་བོ་ཞིག་རེད་ད། Love like wildfire, I was your entire world until I stood alone in a storm. You took the sunshine, the flames are gone now, and I watched you walk straight out of that door. Promises got lost in the dust. Your boots by the door, you're not coming home. Love like wild. ཨོ་ཁེ། ངས་རྣམ་པ་ཚོ་ལ་འདི་ནི་བིའུ་དཔེ་ཚ་བོ་འདུག་ར། སིན་སྙོམས་པ་རེད། སིན་སྙོམས་པ་རེད་ཤག་འདི་ནི་པར་ཅིག་བརྒྱབ་ན་དཔེ་ཚ་བོ་ཐེབས་ས་རེད། ཀྱེ་མ་འགྲོ་ཤག་གོ་རོ། ཡ། རྣམ་པ་ཚོ་འདི་མ་སྟོན་གོ་རོ་བིའུ། ཨོ་འདི་རྒྱབ་ཚང་མ་འདི་རེད་ཤིང་ནགས། འདི་ལམ་ཁ་འདི་རིག་འཛིན་ལགས་ཁྲིད་ཀྱི་ཡོད་རེད་ད། ང་སྔོན་མ་ཚར་གཅིག་སླེབས་མྱོང་ད། ལམ་ཁ་འདི་འདྲ་བཟོས་མི་འདུག་གང་ལམ་ཁ་ད་ལྟ་འདི། ད་ལྟ་ལམ་ཁ་འདི། ཨོ་ཁེ། འདི་སྲིད་ད་རྣམ་པ་ཚོ་ཨ་མ་ཀེ་འདི། ཝའོ། ག་འདྲ་འདུག་ཏོ། གཞན་པ་ང་ཚོ་བསྐོར་ནས་འགྲོ་ན་འདི་ཕར་ཕེབས་ཟམ་པ་མཐོང་གི་འདུག་རིག་འཛིན། ཟམ་པ་འདི་ནི་འདི་འདྲའི་སྐོར་ནས་ནང་ལོགས་སླེབས་རོ། ད་འདི་ཟམ་པ་གི་འཛུལ་ས། ཚུར་ནང་ལོགས་འཛུལ་ས་འདིར་རོ། ཝའོ། ཀི་ཏོ་ཞོ་ཐུ། སོབ་སོ་རེད་ད་ད། འདུག་གི་མི་ཚུ་བི་འགྲོ་འགྲོ་བྲོས་སྐྱོ་ཨ་རྒྱུག་ཤ་ལེན་བྲོས་ཇོ་ལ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 ་ཨ། དོང་ར་དེ་མོ་ཤུ་ཤི་ན། དོང་ར་དེ་མོ་ཤུ་ཤི་ས་འགྲོ། ཡག་པོ་ཡོད་ཟེར་ནང་ང་ནང་ང་ཡག་པོ་འདུག་ཨོ་དཔེ་ཡག་པོ་འདུག་ཀུ་ཤི། ཀན་ཊི་སའིཌ་དུ་བྱས། ཕ་གི་ཟམ་པ་ཕ་གི། ཟམ་པ་ཐུང་དུ་ཕ་བས། ཝའོ། ལམ་ཁ་དངོས་གནས་ལམ་ཁ་དངོས་གནས་སྐྱིད་པོ་རེད་ཤག་དེ་ག་དེ་རིང་གནམ་གཤིས་ཡག་པོ་འགྲོ་སྟོན་ཟེར་གི། ངས་ད་ཆར་པ་རྒྱག་ཆོག་ག་བསམས། ཨ་བུ་དང་ཁོང་ཚོ་དུར་སྤེལ་བྱེད་པ། ཁོང་ཚོ་དང་དུར་སྤེལ་བྱེད་པ་བསམ་སྟེ། པག་པག་འགྲིག་པག་པག་འགྲིག་ལེ་ཚོ། དུར་སྤེལ་བྱེད་པ་དེ། ཏིག་རོ་ཡག་པོ་ཡོད་ར་པར་ཟེར་ར། སྐུ་རི་རང་ལེན་པོ་འདུག་གས། སྐུ་རི་ལེན་པོ་འདུག་སྐུ་རི་ངོ་ནས་སྐུ་རི་བཏང་ཡར་བྱེད་འོང་ཚོ། ཨ་ད་རང་བ་དེ། སྐུ་རི་ལེན་པོ་འདུག་གས་རང་། རང་སྐུ་རི་དང་འགྲོ། ད་དེ་རྒྱ་མཚོ་ལགས་ཀྱིས་མོ་ཊ་དེ་སྟོན་འོ་ར་དེ། རེ་ནོལ་ཚོན་ཁྲ་དམར་པོ། ཊོབ་ཀི་ལ་སི། ཚ་བོ་འདུག་སྟེ། ཡང་ལ་ཡ་ཇོ། I buy a new car ལ་ཡ་ཇོ། དེ་ལོས་ཡིན་པ། ཏག་ཏག་རེད་དེ་ལ་ཁྱེར་དེ། དེ་སྐྱེན་ཚ་ཁྱེར་དུ་དོ། ག་ཡོད་མ་ག་ཡོད་མ། དེ་སྐྱེན་ཚ་མ་ཞེ་དྲག་འགྲོ་ཡོད་མ། ཨ་ནི། ངས་སུ་དེ་འོ་དེ་འདྲ་འོ་ངས་ཁྱེར་ཁོག་སྟོང་འགྲོ། Love like wildfire, I was your entire world until I stood alone in a storm. Okay, ཚང་མ་ལོ་ལ་good morning སྔ་དྲོ་བདེ་ལེགས། ཨ་ནི་ད་ལྟ་རི་ཌིམ་རི་ཌིམ་ནས་ལབ་ཀྱི་ཡོད་རོ། ད་ད་ལྟ་ཁ་སང་ད་ལྟ་དགོང་དག་བདེ་ལེགས་རོ། ཨ་ནི་དམིགས་བསལ་གྱི་ད་ལྟ་བརྙན་ཐུང་བཟོ་ཡ་རག་མ་སོང་རོ། ཨ་ནི་བདེ་ལེགས་བྱས་ནས་ང་ཚོ་ཚང་མ་རོགས་པ་དེ་ཚོ་ཚང་མ་བསྡད། ཨ་ནི་ང་ཚོ་རོགས་པ་གི་ད་ལྟ་མིང་བྱས་ཡོད་རོ། གུ་རུབ་མིང་དེ་ལ་ཧན་ཊར་སི་ལབ་ནས་བཏགས་ཡོད། ཧན་ཊར་སི། ཁི་ལ་རི་ཤི་ཀ་རི། ཉེ་ཙང་ད་ག་སང་ཚོ་ཆོབ་ལ་བཏགས་ཀྱི་ཡོད་རེད་ད། ད་འདུག་སེ་ཡར་ལངས་ཕྱིན་ད་ལྟ་མར་ཞོགས་ཇ་ཟ་ག་འགྲོ་ཡིན་རོ། ཨ་ནི་རྣམ་པ་ཚོ་ད་ལྟ་ངེད་ཀྱི་ཊའིམ་ལེབ་སི་ཅིག་སྟོན་ཡིན་རོ། ཧང་སང་སྐྱིད་པོ་འདུག་ད་བིའུ། དེ། ལོ། དམ་ས་ལ། ད་ལྟ། ཕྱེད་ཀ་འདི་ནི་ཕར་སྨུག་པ་ཡོད་རྒྱུ་འགྲོ། ཕྱེད་ཀ་འདུག་སེ་ཐོན་རྒྱུ་འགྲོ། དཔེ་སྙིང་རྗེ་མོ་ཐེབས་ཀྱི་འདུག་རོ། ལགས་སོ། ཨ་ནི་ད་ལྟ་དེ་དེ་ཨ་ནི། ཁ་སང་ད་ལྟ་གོ་པལ་པུར་ལ་ད་འདི་ཊི་ཤར་ཅིག་ཡོད་རོ། འདི་གི་ཕའི་ནལ་བཟོས་ཡོད་ད། ཨ་ནི། ད་ལྟ་ཕའི་ནལ་བཟོས་ཚར། ད་ཊི་ཤར་འདི་ཅིག་ཡོད་རོ། འདི་ཁ་སང་ལོ་གོ་ཏིས་ཆེ་དྲགས་དང་ཆུང་རུ་བཏང་། ཨ་ནི་རྒྱབ་ལ་ཏིས་ཅིག་ཌི་ཛའིན་ལོགས་ཀ་བཟོས་ཡིན་པ། ལགས་སོ། ད་ནི་མ་ཞོགས་ཇ་གྲ་སྒྲིག་འདུག་རོ། ཨ་ནི་རི་ཌིམ་ཀེ་ཧྥེ་ལ་ཨ་ནི་ཞོགས་ཇ་ཟ་ག་འགྲོ་ཡ་བྱས། རྣམ་པ་ཚོ་སྟོན་དགོས་རོ། ཨོ་ཁེ། ད་ནི་བྷི་རེག་ཕ་སི། ཨ་ལུ་སྒོ་ང་བག་ལེབ། རི་ཌིམ་གྱི་སི་པེ་ཤལ་བྷི་རེག་ཕ་སི། བྷི་རེག་ཕ་སི། ཀེབ་ཊེན་དེ་དེ་ཞིག་ལས། ཝའི་སི་ཀེབ་ཊེན། ཟླ་བ། ཁ་ལག་འདི་ཚ་བོ་དེ། ད་བ་བློ་སུ་མེད་སོ། རའི་ཊར་སི་མ་ཅིག་མ། རིག་འཛིན་བྷའི་དེ་དེ། མ་ད་རིག་འཛིན་བྷའི་ག་སི་ད་ཁོ་གཉིས་གཅིག་པ་ཆགས་འདུག་ན་ལི་ཁུ། དེ། ཨ་འདི་ཚོ་ད་གནམ་གཤིས་འདི་ལ་ཟ་ན་ཤོག་དང་ལེ། དོ། ད་འདི་རི་ཌིམ་ག་ཅིག་བྷི་རེག་ཕ་སི་བྱེད་ད། བྷི་རེག་ཕ་སི། དོ། སྒོ་ང་བྱེད། ཨ་ལུ་ད་ག་བྱེད། བག་ལེབ་བྱེད། ཨ་ནི་ཆ་ལི་རོ། ལགས་སོ། ད་ཁ་ལག་ཟ་རོ། ཨ་ནི་འདི་ནི་མ་ལྟ་བ་རོ། ཁར་ཆེ་འོ་དོ། སོབ་སོབ་བྱེད་དང་པོ། ཨ་ཕོ་གི་ཨ་ཕོ་གི་ཀུན་གྱི་སུ། ད་དེ། ད་བིའུ་ཡོད་ཚ་བོ་ཆ་སྐད་དེ་ནི་མ་དེ། ཨ་མ་དེ་ཨ་བོ། བིའུ་ཡོད་སྐྱིད་པོ་ཆ་སྟ་ད་རིག་རྒྱང་སྲིང་ག་ཅིག་བི་ལོག་དེ་འཕྲོག་བཞག་ཡིན། ང་ཁོ་རང་ལ་སྤྲད་མེད། ཨ་ཙི། ཨོ་སྤྲད་མེད། སྤྲད་མེད། སྤྲད་མེད། དོན་གྲུབ། དོན་གྲུབ། ཁྱི་འགྲོས་ཟེར་ཁོ་ཁོ། དེ་མེད་ཁོ་ལོག་སེ་དེ་འཕྲོ་ཡོད་པ་ཡིན། གནམ་གཤིས་དེ་འདྲ་སྐྱིད་པོ། གནམ་དེ་འདྲ་ཡག་མོ། Okay, so གནམ་གཤིས་དེ་སྨུག་པ་རེད་ཤག་ལ་ཡི་རེད། ཨ་ཁོ་རྒྱ་མཚོ་རྒྱབ་ན་སླེབས་འདུག་ལ་ཡི། ད་སྤྲད་ཤག་ད། ཡ་ད་སྤྲད་ཤག་ཧ་ལས། ཨ་མ་གི། དེ་རིང་ཟིང་ལངས་འདུག་རྒྱ་མཚོ་དེ་རིང་ཟིང་ལངས། ག་རེ་ཟིང་ལངས་ཡ། རྒྱ་མཚོ་དེ་རིང་ཟིང་ལངས་ཤག་ཟིང་ལངས་མ་རེད་ཨ། ད་ག་ཟེ་ལབ་ཁོ་ཚོ་རྙེད་ཚར་བ། ད་ལབ་མེད། ཟིང་ལངས་མ་རེད། ཁོ་ཚོ་ད་ག་ཟེ་ང་ཚོ་འདི་ནས་ཕར་ཀང་ར་འགྲོ་ཡ་རེད་བ། ཨ་ནི་སྒོ་ནས་ད་ལྟ་ཁ་ས་སྦག་སྦག་ཅིག་བལྟས་ཡིན་པ་450། འོ་འདི་གོང་ག་འདྲའི་ཁེ་བ་འདུག་ང་ཚོ་ཡོད་ས་ལ་གོང་ག་རེ་རེད་ཤག་ཨ་ནི་ད་ལྟ་ཀང་ར་ལ་གོང་ག་ཚོད་རེད་ཤག་ཀམ་པེར་བྱས་ཡིན་པ། ལྟ་རོགས། ཨ་ནི་ལྟ་ཡར་ལྟ་ཉོས་མ་རེད་ད། ཡང་ཁོ་ཚོ་ང་རྙེད་ཚར་བསྡད་ཅོ། དེ་མ་བིའུ་འདི་ལྟ་རོགས་བྱེད། རི་ཌིམ་ལ་རེད་ད། རི་ཌིམ་ལ། ཨོ་ཁེ། ད་ངས་དེ་རིང་གི་རྣམ་པ་ཚོ་ལ་ད་ཇི་ལྟར་སྦག་སྦག་ད་ཚང་མ་དགའ་བོ་ཡོད་རེད་བ། ད་ཡིན་ནའི་ལས་སྦག་སྦག་བཏང་སྟངས་ལོགས་ཀ་ལོགས་ཀ་འདུག་མི་ཁོ་རང་ཡོད། ད་ང་རང་ད་འདི་ཆེན་པོ་རེད་རེད། ད་ང་རང་མཐོང་རོགས་ད། ནམ་པ་ལོག་ཡོད་གཅིག་དེ་འདྲ། One, two. ཁ་ཤས་ག་རེ་བཏང་གི་ལ་ད། ད་དཔེར་ན་རྒྱ་གར་འགྲོ་དང་དེ་འདྲ་འདུག་སོ་སོ་བཏང་རྒྱུ་དེ་ལབ་པ་རེད། ངས་བཏང་རྒྱུ་ཡོད། སོ་སོ་སི་ཊལ་ལ་སི་ལབ། ངའི་སི་ཊལ་ལ་སི། རྒྱ་གར་ག་འདྲ་བཏང་གི་ལབ་ན་རྐང་པ་ཞིག་འདུག་ཨ། རྐང་པ་དེ་ཕར་ཁ་ཁྲིག་ཁྲིག་བྱས། རྐང་པ་ཀྲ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 ་རིང་པོ་ཇིན་སི་ཊའི་ཊའི་གྱོན་རོ། དེ་ནི་དེ་འདྲའི་ལག་པ་བཞག་རོ། དེ་བཏང་གི་དེ་འདྲ། ཨིས་ཁོ་ཚོ་དེ་འདྲའི་འགྲོ་ཆོག་ལག་པ་དེ། རྐང་པ་དང་ལག་པ་དེ་90་ཌིག་རི། རྐང་པ་དང་ལག་པ་གཉིས་ཀ་དེ། པར་པེན་ཌི་ཀུ་ལར། རིགས་གཅིག་བཏང་མཁན་དེ་འདྲ་ཡོད་རེད་ད། འདི་འགྲིག་སོང་། རིགས་གཅིག་ག་འདྲ་ཡོད་ན། རིགས་གཅིག་ལོ་ཆུང་བ་ལོ་20་ཙམ་སླེབས་ཀྱི་འདུག་ད་འདི་ཚོ་ལ་འདི་ཚོ་ཆབ་རིགས་ལབ་ཀྱི་འདུག་འདི་ཚོ། སྦག་སྦག་སི་པིཌ་འདི་ཁོ་ཞེ་དྲག་ཡོད་མ་རེད་ད། 20 30་ཙམ་སྐད་འདི་འདུག་སྐད་ཆེན་པོ་དཔེ་རེད། མཉམ་དུ་གཟུགས་པོ་འདི་བྱེད་པ་རེད་ད། ཨ་ནི་བྱེད་རེད་ད། ནམ་བ་གསུམ་པ། ནམ་བ་གསུམ་པ། ནམ་བ་གསུམ་པ་ད་ལོ་40 50། ལོ་50་ཟེར་ཡག་ཡོད་མཁན་འདི་ཚོ་ཡོད། སའིཌ་མི་ཡི་རྒྱ་མཚོའི་ལ་ན་ག་འདྲ་བྱེད། རྒྱ་མཚོའི་ལ་ན་སའིཌ་ད། སའིཌ་ག་ལ། སའིཌ་མི་བྱེད། རྒྱ་མཚོའི་ལ་ན་ག་འདྲ་ལྟ་ཡི་རེད། མོར་ནིང་མོར་ནིང་། ཧེལ་མེཊ་ཚུར་འདི་ག་ཡོད་མ་ཤེས་ཨ། འོ་དེ་རིགས་གཅིག་ཨེ་འདྲ་ཡོད་རེད། རིགས་གཅིག་ཨ་ཚོ་མིག་ལྟ་ཡག་པོ་ཡོད་མ་རེད། རིགས་གཅིག་ནི་ཨ་འདྲ་བྱས་ཤོག་ད་ཆེ་བ་འདྲ་ལྟ་ཡོད་ན། ང་ནོར་མལ་རེད། ཆེ་བ་འདྲ་ལྟ་ཡོད། ཨེ་བྷི་རི་ཐིང་དེ་འོ། སི་ཀེ། རི་ལེག་སི་ཡིན། ཤོལ་ཌར་ཏིས་མ་ཚ་ར་རེད། ཁྱེད་ཀྱང་ལྟ་ཡ་མ་རོ། སྔོན་མ་ང་ག་འདྲ་བཏང་གི་ཡོད་ལབ་གི། ཨེ་འདྲ་བཏང་གི་ཡོད། དེ་ཤོལ་ཌར་ཡོད། ཨེ་འདྲ་འགྲོ། ཡ་ཀྱ་ཡ། ཨེ་འདྲ་འགྲོ། ག་ཅི་དེ་དུས་གསར་པ་འགྲོ་རོ། ཞེས་བཟོ། ད་རི་ལེག་སི་ཤོལ་ཌར་མ་བཞག་ཛ་ཛ། འོ་དེ་འདྲ་རེད། ཨ་བུ་ཀ་མ་ཧར་ཏོན། ང་། ཁོ་ཏིས་ཤིག་ཁོ་མིག་སི་ཆབ་རི་དང་དེ་ཏིས་མིག་སི། ག་དེ། འདི་བྱེད་དགོས། ག་དེ་ཆིས་ཚེ་དེ། ཆིས་ཚེ་མི་དེ་ཆིས་ཆིས་དང་། མེ་ཇར་མེ་ཇར་མེ་ཇར་ཟམ་པ་དེ། མེ་ཇར་ཟམ་པ་ཧ་རི་ཅིག་ནམ་རྒྱུན་དེ། ཨ་ལེ་གེ་ཚེ་གེ་ཚེ། འདི་ལ་འདི། ཚེ་རིང་པར་ཅིག་པར་ཅིག་པར་ཅིག་ད་འགྲིག་གི། ད་ཁྱོད་རང་ག་འདྲ་བཏང་གི་ཡོད་སྟོན་ལ། ང་ཚོ་ལ་ལོག་པ་ཟེར་ན་ད་སོ་སོ་ཟེར་གི། རེད་ཟེར་ན། ཀུན་པ་ཏིས་ཡས་འགྲོ་སོང་། ད་རིག་འཛིན་གཅིག་སེམས་གཅིག་སེམས། ད་སྦག་སྦག་བཏང་ངེས་ལ་ཚ་སོ། ད་དེ་ངེས་ལ་གཡོ་པས་མོ་རིག་འཛིན་ད། དེ་ངེས་ལ་རེད་རེད། དེ་ངེས་ལ་གཡོ་པས་མོ་རིགས་གཅིག་ག་རེ་ཞིག་ལ་དགོས། ད་དེ་འདྲ་དེ་རོ། ཀྱེ། འོ་དེར་གཅིག་བྱེད་ངེས་དེ་འདྲ་ཡོད་རེད་ཀྱེ། རིགས་གཅིག་ད་འགྲོ་འདོད་ཡོད་ད། འགྲོ་འདོད་ཡོད་ད། རིགས་གཅིག་ཡོད་ཨ། ད་ཏིས་ངོ་ཤིང་ལ་མ་ཤིང་ལ་ཡིན་ན་ཡ། དེ་དེ་ཤིང་ལ་ཟེར་ད་བུ་མོ་ཡིན་ན་ད། འདྲེ་འདྲ་ཟེར་ནས་ཅག་མ་ད་བུ་ད་བུ་མོ། ད་ཁྱོད་རང་དངོས་གནས་དགའ་བོ་འགྲོ་ཡིན་ན་ཡ། དེ་ནས་ཡ་འདྲ་ཟེར་མི་དེ། རྒྱ་གར་དེ་ད་རྒྱ་གར་རེད། ད་ང་ཚོ་བོད་པ་སྙིང་རྗེ་མོ་ལ་དེ་འདྲ་འདུག་ང་ལིཕ་སྤྲད་གོ་རོ། ཨེ་དེ་ད་ཨེ་ཚོ་མ་རེད་ནི། མ་རེད། ཁ་ཤས་དེ་འདྲ་དེ་རོ། ད་ཏིས་ལོ་ཏིས་དུས་ཚོད་ད་ཁྱོད་ཕར་ཊརན་བྱེད་ད། ཧོ་ལ། ཕར་ཊརན། ཨེ་འགྲོ་གོ་ཨ་ཙ། སེམས་སྡུག་གི་ཡིན་ཀྱེ། བ་བ་ཏང་ཡིན་ཏང་ཡིན་ཀྱི་མ་ཉོ། ཏིས་བྲེག་ཀ་བརྡབ་རོགས་བྱེད་རོ། དངོས་གནས་ལས་འདི་ད་ང་རང་ཉམས་མྱོང་ཡོད། བྱེད་ཀྱི་རེད་ཡོ། དེ་གཅིག་ཡོད། མ་རུ་རུ་རུ་གཅིག་དང་། ཨ་ཙི། གཅིག་ཀུན་ཅི། ད་ཆུ་ག་ག་ཁྲིད་དེ་ད་རྒྱབ་ལོག་ག་ལི་ག་ག་རེ་དེ་ཆུ་ག་ག། མོ་དེ་འདྲ་འགྲོ་དེ་འདྲ་འགྲོ། དེ་དེ། རྩེད་མོ་ཞིག་མེད། དེ་དེ་ཚོ་ད་10་years back. 10་years back. དེ་བུ་མོ་ཆབ་རིལ་དེ་ཚོ་འདྲ་དེ་དང་། འདྲ་དེ། དེ་དང་དཔེ་མང་པོ་ན། ཨ་ནི་ད་ལྟ་རྒན་པོ་དེ་ཚོ་ཡང་ལོ་ཆེ་དེ་ཚོ་ཁ་ཤས་འདྲ་དེ་རོ། དེ་དེ་དེ་རྒྱུ་མཚན་ཞིག་འདུག་ད། ཡིན་གཅིག་ཞེ་དྲག་ཡོད་མ་རེད། པག་པག་འགྲོ། ཆམ་ཆོ་ཆོ་བྱེད་ཨ་ལ་དེ་དེ་གི། དེ་དེ་ད་ཨེ་འདྲ་འགྲོ་དེ་དོ་ནེ་པཱལ་ལ་ཉེ་པོ་དེ་དེ། དེ་ཨེ་འདྲ་ལམ་སང་ཡོད་རྒན་པོ་དེ་ཨེ་འདྲ་དེ་ཡོད། དེ་དེ་ད་དེ་ཡོད་བཏང་འདུག་ག་ལ་ཀ་ལི་པི། དེ་དེ་ཕར་འགྲོ་ལ། དེ། དེ་ཤེས་མཁན་དེ་ཚོ་ཡག་པོ་དེ། དེ་ཤེས་མཁན་དེ་ཚོ་དཔེ་ཉེ་པོ་དེ་འདུག་ད། ད་དེ་དེ་མ་ཤེས་ཀྱི་བཅོས་ར་དེ་ཊརན་བྱེད་དུ་དཔེ་དཀའ་ལས་འདུག།